བདེ་ཆེན་བཀྲིས་བདེ་ཆེན་ཁ་བརྡ་གཟིགས་མཁན་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་ང་ཚོ་མུ་མཐུད་ནས་ཡུཀ་རེན་སྐོར་ལ་ཨ་ནི་ཅིག་བགྲོ་གླེང་འདྲ་བོ་བྱས་འཆར་གཞི་འདྲ་བོ་ཅིག་ཡོད། ཨ་ནི་དྲི་བ་དང་པོ་དེ་འདི་ཡིན། ད་སྤྱིར་བཏང་ང་ཚོ་འདི་སྔོན་དེ་ལ་སྐད་ཆ་མང་པོ་བཤད་སོང་། ཆབ་སྲིད་སྐོར་དང་ད་བརྗོད་གཞི་མང་པོ། ད་ད་རིང་དྲི་བ་གཉིས་འདུག་ར། དྲི་བ་དང་པོ་དེ་འདི་རེད་ཤག་ཡུཀ་རེན་དམག་དེ་ད་ས་ཐག་རིང་པོ་རེད། ལུང་པ་ཡུ་རོབ་ལུང་པ་ལ་ཡོད་རེད། ཨ་ནི་ང་ཚོ་ཨ་རི་ནིའུ་ཡོག་བསྡད་ཀྱི་ཡོད་རེད། ད་ཅིག་སྤྱིར་བཏང་གལ་དོ་སྣང་བྱེད་གལ་ཆེན་པོ་རེད་བ། ཡིན་ནའི་ང་ཚོ་ལ་ད་ཉིན་རེ་ཉིན་རེ་ད་བོད་པ་མི་གཅིག་ཡིན་ནའི་རེད། ད་འཛམ་བུ་གླིང་ས་ཆ་ག་པར་བསྡད་མཁན་མི་གཅིག་ཡིན་ནའི་ནུས་ཤུགས་འདྲ་བོ་ཅིག་ད་ག་རེ་ཡོད་ན་རེད་བ། ཨིམ་པེཀ་འོ་དེ་གཅིག་བྱས། དྲི་བ་གཉིས་པ་དེ་ང་ཚོ་འདི་སྐོར་ལ་སྐད་ཆ་བཤད་པ་བསམ་སོང་། ད་ཡུཀ་རེན་དང་ར་ཤི་ཡ་ད་རྒྱལ་ཁབ་གཉིས་བར་ལ་དམག་ཁོང་ཚོ་གཉིས་རྒྱག་གི་ཡོད་རེད། ནས་རྒྱབ་ལ་དམག་རྒྱག་མཁན་ལུང་པ་འདྲ་མི་འདྲ་མང་པོ་འདུག་ད་དེ་ཚོ་སུ་སུ་སུ་རེད། འོ་དེ་རྒྱབ་སྐྱོར་བྱེད་མཁན་འདྲ་བོ། རྒྱབ་སྐྱོར་བྱེད་མཁན་འདྲ་བོ། ད་གསང་བ་གི་རྒྱབ་སྐྱོར་ཡོད་ན་དངོས་སུ་དེ་བོ་རྒྱབ་སྐྱོར་ཡོད་ན་ད་དེའི་སྐོར་ལ་བགྲོ་གླེང་བྱེད་དགོས་བསམ་སོང་། ད་དྲི་བ་དང་པོ་དེ་བདེ་ཆེན་བཟང་པོ་ག་རེ་བསམ་གྱི་འདུག་ད་རེད་ད། སྤྱིར་བཏང་དེ་འགོ་བཤད་ན་མང་པོ་ཞིག་བཤད་ཡ་དང་། ཡིན་ན་ད་ངས་ག་དྲན་འདུག་ཟེར་ན་གཙོ་ཆེ་ཤོས་ཁ་ཤས་འདྲ་བོ་ཅིག་ང་རང་ཚོ་ས་ཆ་གི་ཆ་བཞག་པ་ཡིན་ན་ད་ལུང་པ་ཁོ་རང་གཞན་དང་ཐག་རིང་པོ་ཞིག་བསྡད་ཡོད་ར། རེད། ད་ང་རང་ཚོ་ལ་དེ་འགོ་ལ་གནོན་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། ང་རང་ཚོ་ཉིན་རེ་གི་ཉིན་རེ་གི་འཚོ་བ་སོང་ན་ཡག་པོ་ཞིག་གཏོང་ན་ང་རང་ཚོ་ལ་རྦད་དེ་གནོན་ཤུགས་སླེབས་བསྡད་ཀྱི་ཡོད་ར། ཆབ་སྲིད་ཀྱི་འགྲོ་སྟངས་དང་ཚང་མ། ཤུགས་ད་ཆུང་ཆུང་ཞིག་ངས་གོ་ལས་སླ་བོ་གོ་ལས་སླ་བོ་ཟེར་ག་རེ་ཟེར། དངོས་སུ་དེ་བོ་འདྲ་ཅིག་ཆགས་ཚར་བ་ཡིན་ན། དེང་སང་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་ཕ་གི་ལ་དམག་རྒྱག་གི་ཡོད་པ་དེ། དེ་ཨིན་ཕི་ལེ་ཤན་དང་ཨིན་ཕི་ལེ་ཤན་ཆ་ཚང་འགྲོ་སོང་ཡར་འཕར་གྱི་དང་སྣུམ་འགྲོ་སོང་། སྣུམ་ང་ཚོ་སྣུམ་སྐད་ཆ་ལབ་བསྡད་ཡོད། སྣུམ་འགྲོ་སོང་། ཁ་སང་སྔོན་མ་དེ་ང་གཉིས་ཀོ་ང་གཉིས་ད་ལྟ་མོ་ཊ་གི་སྣུམ་དེ་ཀོ་བཤད་ཡིན་པ་དེ་ཞེ་པོ་འཕར་གྱི་འདུག་དེ་འདྲའི་འདྲ་བོ་ཅིག་འཕར་བ་ཡིན་ན་ང་ཚོ་མི་མང་དཀྱུས་མ་ལ་ག་ཚོད་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་དེ་མ་ཚད་གི་ད་ལྟ་ཡུ་ཁུ་རེན་ལུང་པ་དེ་ནི་ད་ལྟ་ང་ཚོ་གྲོ་གི་རིགས་དེ་ཞེ་པོ་སླེབས་ཀྱི་འདུག་ཝིཊ། རེད་རེད་རེད་རེད། ད་ཕ་གི་ལ་དམག་རྒྱག་ཁ་སང་ཉེ་ཆར་ཐོག་ཕ་གི་ནས་གྲུ་གཟིངས་ནང་ནས་གྲོ་ཁུར་མ་བཅུག་ར་ཤི་ཡ་གི་དམག་རྒྱག་དེ་འདྲ་ཚོ་ད་གོང་ཆེན་པོ་ག་ཚོད་ཆགས་སོང་། ང་ཚོ་ཉི་མ་དང་ཉི་མ་གི་འཚོ་བ་གི་དཔེ་ཆོད་ནས་དེ་ཚོ་མང་པོ་ཞིག་ལབ་འདུག་ད་སྔས་མ་ཡིན་ན་ཟས་གོང་འཐུང་གོང་སྒོར་མོ་70་80་ཉོ་ནས་ཨོ་ཙི་དེ་ཚོ་ཞེ་དྲག་མི་འདུག་ད་ལབ་འདུག་ཁ་སང་ལོ་གསར་ཐོག་བོད་པ་དེ་ཚོ་དེ་ཕ་ཁྲལ་བུ་ར་ནི་དེ་འདྲ་ལབ་འདུག་ལབ་ཀྱི་མེད། ད་དེ་ཡང་དྲང་མོ་བཤད་ན་བསམ་བློ་ཡོང་གི་འདུག་ན། ག་རེ་བྱས་ནས་ད། དམག་ཕར་ཐག་རིང་པོ་རྒྱག་པ་ང་ཚོ་ལ་དེ་ནི་དེ་ཁ་ལོ་དེ་གནོད་སྐྱེལ་གོ་རེད་བ། བྱས་ཙང་100%ནས་100ཡུ་ཁུ་རེན་དམག་དེ་གི་རེད་འདུག་ལབ་ཡ་ཡིན་ན་མིན་འདུག་ཡིན་ནའི་ད་ཁོ་རང་ཆ་ཤས་ཕེག་ཊར་གཅིག་དེ་རེད་བ། ཕ་གི་ལ་དམག་རྒྱག་གི་བསྡད་གི་ཡོད་དེ་འདི་བ་ལ་གོང་ཆེ་འགྲོ། ཨ་ནི་དཀའ་ངལ་སུ་ལ་འཕྲད་གི་རེད། ང་ཚོ་མི་མང་དཀྱུས་མ་ལ་འཕྲད་བསྡད་ཡོད། མ་ད་ཁྱོད་འདི་སྐད་ཆ་ལ་ང་དྲན་གི་འདུག་ད། ད་ཁ་སྤྱིར་བཏང་ང་ཚོ་གི་ད་དུས་རབས་21གི་འཛམ་བུ་གླིང་རེད་དེ། ཁེ་བཟང་མང་པོ་ཡོད་རེད། ད་ལུང་པ་གཅིག་ནས་གཅིག་ད་འགྲོ་བདེ་བོ། ཨ་ནི་གཅིག་ལུང་པ་གཅིག་ནས་དངུལ་བཏང་ཡ་བདེ་བོ། ཚོང་རྒྱག་ཡ་དེ་བདེ་བོ་ཡོད་རེད། ཡིན་ནའི་གལ་སྲིད་ད་ག་ལབ་རེད། སྐྱབས་མགོན་རིན་པོ་ཆེ་དུས་རྒྱུན་དུ་གསུང་གི་འདུག་ཨིན་ཊར་ཀོ་ནེག་ཊེཌ། ཨིན་ཊར་ཀོ་ནེག་ཊེཌ་ག་ལབ་རེད། ད་ཨིན་ཊར་ཀོ་ནེག་ཊེཌ་ཡོད་རེད་བ། གཅིག་ལ་གཅིག་བརྟེན། གཅིག་ལ་གཅིག་བརྟེན་དེ་བྱས། ཨ་ནི་གཅིག་ལ་ད་ཡག་པོ་ད་རེད། ཡིན་ནའི་གལ་སྲིད་གཅིག་ལ་དཀའ་ངལ་འཕྲད་ན་ཚང་མ་ལ་གཅིག་ག་ལབ་འབྲེལ་བ་འདུག་གཅིག་གྱུར་འདྲ་བོ་དཀའ་ངལ་འཕྲད་ཡོད་མེད། ད་འོ་དེ་ང་འོ་དེ་ཧོབ་དེ་དྲན་སོང་ཡ། བྱས་ཙང་གྲོ་རིགས་དེ་ང་འོ་དེ་ང་དེ་ཏན་ཏན་ཡག་པོ་དྲན་གྱི་མི་འདུག་ཡིན་ནའི་ཡུ་ཀེ་རེན་ལ་རྒྱལ་ཁབ་ཡུ་རོབ་ནང་ལ་རྒྱལ་ཁབ་ཆེ་ཤོས་གཉིས་པ་བྱས། གྲོ་རིགས་དེ་བག་ལེབ་བཟོ་ཡ་དེ་ཉོར་གཏོང་བ་ཞིག་བདེ་ཆེན། བག་ལེབ་བཟོ་ཡ་ཉོར་གཏོང་བ་ཞིག་གྲོ་གོང་ཆེ་བོ་ཆོག་དང་། འོ་དེ་ལ་ར་ང་ཁྱེད་རང་ལབ་རྒྱུ་དེ་བདེན་པ་རེད། ཁོང་ཚོ་ལུང་པ་འདི་ལ་གྲོ་རིགས་མང་པོ་བྱས། ཨ་ནི་ར་ཤི་ཡ་ལ་སྣུམ་མང་པོ་བྱས། ཁ་ཆེ་ལུང་པ་ཁ་ཤས་ལ་བག་ལེབ་ཀྱི་རྙོག་དྲ་དཀའ་ངལ་འདི་ཆེན་པོ་ཡོད་ས་རེད་ད། རེད། ལ་གཅིག་འདུག་ང་ཨི་ཇིབ་སྡེ་བ་ལ་ཡིན་ན་གཅིག་ང་ཚོ་དྲན་པ་གསོ་ན་ང་ཚོ་དེ་ཌི་སི་ཀི་རིབ་ཤན་བོག་སི་ནང་ངས་བླུགས་བཞག་ར། ད་ཡིན་ནའི་འདི་ད་ཁྱེད་རང་གཞན་པ་ད་ག་རེ་ཡོད། ད་ང་ཚོ་འདི་སྐོར་ལ་སྐད་ཤོར་བ་ད། འདི་གི་ཨིམ་པེག་ལབ་ནས་ར་ད་མི་ཉིན་རེ་ཉིན་རེ་ལ་ནུས་ཤུགས་ད་ཡོད་པ་བྱས། ཡིན་ནའི་ག་རེ་ལབ་དགོས་རེད། ཁ་ཤས་འདི་དམག་རྒྱལ་ཁབ་ཆེན་པོ་གཅིག་དང་ཆུང་ཆུང་གི་དམག་འདི་དང་ཐའེ་ཝན་དང་རྒྱ་ནག་སྐོར་ལ་ཅིག་དཔེ་ཁྲིད་ནས་འགྲིག་གོ་རེད། ཡང་ཕྱོགས་གཅིག་ལྟ་ན་དཔེ་ཁྲིད་ན་འགྲིག་ཡོད་ན། ད་དེ་མང་པོ་ཞིག་གིས་ད་ལྟ་ཁོང་ཚོ་སི་པེ་ཀུ་ལེ་ཊི་ག་རེ་བྱེད་ཀྱི་འདུག་ཟེར་ན། དམིགས་བསལ་གྱི་ཁོང་ཚོ་མང་པོ་ཞིག་ག་རེ་ལབ་ཀྱི་འདུག་ཟེར་ན། གསར་འགྱུར་བརྒྱུད་ལམ་ཁག་ལ་ད་ལྟ་ལྟ་དུས་ཙམ་པ། འོ་རེད། ཁ་སང་དེ་དུ་ད་ལྟ་ང་ཚོ་ཕོ་རེན་ཨེ་ཕེར་ལ་མེ་ག་ཛིན་ཅིག་འདུག་དེ་འདྲའི་ཞིག་ད་ལྟ་ད་རྩོམ་པ་པོ་དེ་ངས་དྲན་མ་སོང་། དེ་འདྲའི་གི་ཁོ་རང་རྒྱ་མི་ཡིན་པ་བྱས། རྒྱ་མི་གི་ཨ་མ་ཅིག་འདུག་ཁོ་སྔོན་མ་ལ་ད་ལྟ་ཁ་ལ་རྒྱ་ནག་ལ་ཁོ་རང་རྦད་དེ་སློབ་གྲྭ་ཅིག་གི་ནང་དགེ་རྒན་ཆེན་མོ་འདྲ་བོ་རེད་ད། དེ་སློབ་གྲྭ་དེ་ད་ལྟ་རྒྱ་ནག་གཞུང་གི་ད་ལྟ་CCP་ལི་ཌར་ལབ་རོ། རྒྱ་ནག་གཞུང་གི་འགོ་ཁྲིད་དེ་ཚོ་སྦྱོང་བརྡར་སྤྲད་ས་ཡིན་ན་མིན་ན་ཅིག་གི་དགེ་རྒན་རེད་ད། ཨ་མ་དེ། ཨ་ལས་ཨ་ནི། ཁོ་དེ་ཚོ་ཕོ་རེན་ཨེ་ཕེར་ནང་ཞིག་དང་ཁོ་རང་ད་ལྟ་ཧ་གོ་སོང་། ཁོ་གི་བྲིས་ནས་ཅིག་དེ་འདྲའི་ གཙང་རིན་པོ་ཆེ་ནས་རྡོག་རྡོག་གཅིག་ངས་ག་རེ་ལན་བྱུང་ཟེར་ན། གལ་སྲིད་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་རྒྱག་ར་ཤི་ཡ་དེ་ཡུ་ཁུ་རེན་ཟ་བ་ཡིན་ན། འཛམ་བུ་གླིང་ད་ལྟ་སྟོབས་ཆེན་རྒྱལ་ཁབ་ཨ་རི་བརྩིས་པའི་རེད་རོགས་པ་མ་བྱས་ཟ་བ་ཡིན་ན། རྒྱ་མི་གི་མིག་ལྟ་དེ་རེད། ཡིན་ན་རྒྱ་མི་གི་ག་རེ་དྲན་གི་རེད་ཟེར་ན། ཨོ་ར་ཤི་ཡ་གི་ཡུ་ཁུ་རེན་ཟ་སོང་ཟེར། གལ་ཆེ་མ་སོང་། གལ་ཆེ་མ་སོང་། ད་ང་ཚོ་This is our time ལ་ཡིན། རེད་རེད་རེད་རེད། བདེན་པ་རེད། དེ་བྱས་ནས་ཐའེ་ཝན་ལ་དམག་རྒྱག་འགོ་བཙུགས་ཡོང་གི་རེད་ཟེར། དེ་བྱས་དུས་ཙམ་པ་ཚང་མས་གི་ག་རེ་ཟེར་གི་ད་རྒྱབ་སྐྱོར་བཟོ་ཡ་གལ་ཆེན་པོ་རེད་ཟེར། ཨ་མ་དེ་དེ་འདྲ་ལབ་གི་འདུག་ད་ལྟ། རེད་རེད་རེད། ཁོ་རང་གི་ད་ལྟ་རའི་ཊིང་ནང་དེ་ཡོང་གི་འདྲ་བོ་ཞིག་འདུག་སོང་གཏོང་ཡ་རེད་ད། རྒྱ་མི་གི་དཔེ་དེ་ཀྲུང་བསྡད་པའི་བཟོ་འདྲ་ཞིག་མི་འདུག་ཡ། ད་ཡིན་ནའི་ངས་ཨེ་འདྲ་འདྲ་བོ་ཁ་ཤས་ཅིག་ངས་ཡིན་ཀློག་ཡིན། ཁ་ཤས་ལབ་གི་འདུག་ད། ད་ཡང་རྒྱ་ནག་ར་ཤི་ཡ་འདྲ་བོ་ཡིན་རུང་ད་གལ་སྲིད་རྒྱ་ནག་གིས་དེ་ལ་སེམས་ཤུགས་སྐྱེད་བྱས་ཞེད་སྣང་བྱེད་དགོས་ཡ་ཅིག་ག་འདུག་ལབ་ན། གལ་སྲིད་ནུབ་ཕྱོགས་རྒྱལ་ཁབ་ཀྱིས་ཐའེ་ཝན་ལ་དམག་དང་གནམ་གྲུ་དང་ད་མང་པོ་ཞིག་རྒྱབ་སྐྱོར་བྱེད་ཀྱི་འདུག་བྱས་ན་གལ་སྲིད་ད་ར་ཤི་ཡ་འདྲ་བོ་རྒྱལ་ཁབ་ཆེན་པོ་གཅིག་གིས་ལུང་པ་གཅིག་ཟ་ག་འགྲོ་དུས་གལ་སྲིད་རྒྱ་ནག་གིས་ཐའེ་ཝན་ཟ་ནས་ཁོ་ཚོ་དཀའ་ངལ་འཕྲད་གཅིག་པ་འཕྲད་མ་སྲིད་པ་མ་རེད་བ། ད་ག་ཅི་ངས་བསམ་ན་ད་ཡང་ང་ཁྱོད་ཧ་གོ་ང་ཐའེ་ཝན་ལ་ཟླ་བ་དྲུག་ཅིག་སློབ་སྦྱོང་འགྲོ་རྒྱ་སྐད་འགྲོ་སྦྱང་ཡིན་པ། ཨ་ལེ་ལེ། རྒྱ་སྐད་ཡག་པོ་ཤེས་ཀྱི་ཡོད་རེད། དེ་འདྲ་རེད། དྲན་པ་བྱེད་ཚར་ཤག་ཡིན་ནས། དེ་དུས་ང་ག་རེ་དྲན་གྱི་འདུག་ལབ་ན། ཕ་གི་ལ་གལ་སྲིད་ད་རིང་ཡིན་ནས་སང་ཉིན་ཡིན་ནས་ཟླ་བ་གཅིག་ནས་ཡིན་ནས་རྒྱ་ནག་གིས་ཐའེ་ཝན་ལ་ཅིག་དམག་འདྲ་རྒྱག་པ་ཡིན་ན། ཐའེ་ཝན་གྱིས་ཡུཀ་རེན་གྱི་མི་མང་ནང་བཞིན་གྱི་ཁ་སོ་ག་རེད། དྲག་པོ་འདི་ག་རེད་ལ་ཡིན་མེད། ད་དྲག་པོ་བྱེད་ནས་རེད། ད་ངོ་རྒོལ་བྱེད་ཐུབ་ཀྱི་ཡོད་ན་བསམ་གྱི་འདུག་ག་ཅི་ལབ་ན་ཁྱོད་རང་ཧ་གོ་ཡོད་ཀྱི་རེད། མང་ཆེ་གཞོན་སྐྱེས་དེ་ཚོ་སེམས་ཁྲག་ཚ་བོ་སེམས་ཤུགས་ཆེན་པོ་འདུག་ཨ། མི་རྒན་པ་དེ་ཚོ་དམག་ལ་མ་དགའ་བྱས། ད་ང་ད་ག་སེ་སྐད་ཆ་འདིར་ད་ང་རང་བསམ་ཚུལ་འགྲོ་ཡིན་ད། ག་ཅི་ལབ་ན་ཡང་རྒྱ་ནག་དང་ར་ཤི་ཡ་སྟོབས་ཆེན་རྒྱལ་ཁབ་ཡིན་ལབ་དགོས་རེད། ཡིན་ནའི་རྒྱ་ནག་ཡིས་ར་ཤི་ཡ་མིག་དཔེ་བལྟས་ནས་ཨོ་ད་ཁོང་ཚོ་འགྲོ་བྱབ་སྐྱེས་ན་ང་ཚོ་ངོ་ཚ་བོ་ཆགས་ཀྱི་རེད་བ་ཡ། ད་ཁོང་ཚོ་གིས་ད་སྐད་ཆ་ཁ་ཤས་ག་ལབ་འདུག་ན་ས་ད་ཅིག་ང་ཚོ་སྔོན་དེ་སྐད་ཆ་བཤད་པ་ནང་བཞིན་ར་ཤི་ཡ་གིས་ཅིག་ག་ལབ་དགོས་རེད། དབྱིན་ཇིའི་སྐད་ནང་ལ་ཧུ་བྷི་རི་སི་ལབ་འདུག་ཨེ་རོ་གེན་སི། ད་ཡིན་ཤག་ད་ང་ཚོ་ད་ལུང་པ་འདི་ང་ཚོ་སྔོན་མ་ལུང་པ་ཁ་ཆུང་ཆུང་ཁ་ཤས་ད་ཀི་རའི་མི་ཡ་དང་ང་ཚོ་སྐད་ཆ་བཤད་ཡིན་པ། ཡུཀ་རེན་དེ་ཅིག་ཉི་མ་གཉིས་ནང་ཟ་དགོས་བསམ་ཡིན་གྱི་རེད་བ། རེད། བྱུང་མ་སོང་། ད་རྒྱ་ནག་གིས་བསམ་བློ་བཏང་གི་རེད་བ། དམག་དཔོན་འདི་ཚོ། ད་ང་ཚོས་ཡིན་ཤག་བརྩི་ཡ་མི་འདུག་ཡིན་ནའི་ད་ལབ་ཡ་མ་རེད། ད་དེ་ད་who knows ད་ར་ཤི་ཡ་འདྲ་བོ་ཆགས་སྲིད་ཀྱི་རེད། ཡིན་ན་ད་ག་འདྲ་ཆགས་ཀྱི་མེད་ཧ་གོ་མི་འདུག་ཡིན་ནའི་ད་གཞན་པ་ག་རེ་ཡོད་རེད་ད། ཁྱེད་རང་རྒྱ་ནག་དང་ཐའེ་ཝན་སྐོར་ལ། ད་དེ་རེད། རྒྱ་ནག་སྤྱིར་བཏང་ད་ལྟ་ནས་རྦད་དེ་ཚོད་ལྟ་འདྲ་བོ་ཞིག་བྱེད་བསྡད་ཀྱི་འདུག་ཉེ་ཆར་ལ། 100%། དེ་ན་ནིང་ལ་ད་ལྟ་ཨ་རི་གི་གྲོས་ཚོགས་ཀྱི་འདི་སི་པི་ཀར། ནེན་སི་པེ་ལོ་སི། ལྕམ་ནེན་སི་པེ་ལོ་སི་ཕ་གི་ ཐའེ་ཝན་ལ་འགྲོ་སོང་། བྱས་ཙང་ལ་ཡིན། དང་པོ་རྒྱ་ནག་ཞིབ་བཤད་སོང་རྦད་དེ། ཨ་ལེ། སྲིད་འཛིན་རང་འབྲེལ་བ་བཟོ་ལག་ཏུ་འཇོག་པ་དེ་འགྲོ་མི་ཆོག་ལ། ཨ་ནི་སྲིད་འཛིན་གྱི་མ་འགྲེལ་བཤད་ཀྱི་དེ་འདྲའི་སྐོར་ཐོག་ཡིན་མ། ད་རེད་རེད་རེད། འོ་ང་དྲན་གྱི་འདུག་དྲན་གྱི་འདུག་རེད་རེད། གང་ལྟར་མོ་རང་འགྲོ་རོགས་ནེན་སི་པེ་ལོ་སི་ཕ་གི་འགྲོ། དེ་བཞིན་ནི་རྒྱ་ནག་གི་དཔེ་དེ་ད་ལྟ་ཁོང་ཚོ་གི་ཐའེ་ཝན་གི་མཚོ་གི་ཉེ་འགྲམ་དུ་བ་ནི་རྒྱ་ནག་གི་ད་ལྟ་དེ་ག་རེ་ཟེར་གི་རེད་དེ། རེད་རེད་རེད། གནམ་གྲུ་གཏོང་ཡ་དུ་ད་ལྟ་དམག་རྒྱག་གི་གནམ་གྲུ་དེ་ཚོ་འགྲོ་ཡ་ཚོད་ལྟ་བཟོ་ཡ་མང་པོ་ཞིག་བཟོ་སོང་། རེད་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 རེད། ཡིན་ན་ད་ཡང་ཁ་ཤས་ཀྱིས་ལབ་ན་དེ་དུས་ཁོང་ཚོ་རྒྱ་ནག་གི་འཆར་གཞི་ཞིག་བཏིང་རེད་ཟེར། ཡིན་ནའི་དེ་སྐབས་སུ་ཡང་ཨ་རིའི་སྲིད་འཛིན་གྱི་དཔེ་དེ་གདེང་ཚོད་དང་ངོས་ནས་ད་གལ་སྲིད་རྒྱ་ནག་གི་ཐའེ་ཝན་ལ་ཅིག་བཟོ་བ་ཡིན་ན་ང་ཚོ་དམག་རྒྱག་གི་ཡིན། རོགས་པ་བྱེད་གི་ཡིན་ཆེན་པོ་བཤད་སོང་། ལ་སོང་། དེ་བྱས་ན་ཁོང་ཚོ་དཔའ་དེ་ཚོ་ཤི་འཐེན་བཟོ་རེད་ལབ། རེད་རེད་རེད། དེ་འདྲ་བོ་འདྲ་བོ་འདུག་གང་ཡིན་ཟེར་ན་དེ་སོང་། རེད། ཡག་པོ་རེད་བ། དེ་འདྲ་བྱས་ན། ཁྱེད་ཚོ་ར་ཤི་ཡ་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་ད་ལྟ་འཛམ་བུ་གླིང་གི་ཟེར་གི་ན་ཨ་རི་གཙོས་པའི་གི་ཆེ་བ་མང་པོ་ཞིག་ད་ལྟ་སེང་ཤན་འདྲ་བོ་ཟེར་གི་འདུག་རེད་རེད་རེད། དེ་མགོ་ལ་ཆེ་བ་ཞིག་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་ད་ལྟ་རྒྱ་ནག་དེ་འདྲ་བོ་ཆགས་ཉེན་འགྲོ་གི་མ་རེད། རེད་རེད་རེད། ཨའི་སོ་ལེ་ཊི་འདྲ་བོ་ཆགས་པ་ཡིན་ན་དེ་བྱས་ན་རྒྱ་ནག་གིས་དེ་ཚོད་དུ་ག་རེ་ཟེར་དགོས། ད་ཞེ་དེ་ཡོད་རེད་དྲན་གི། ཡིན་ནའི་ཡང་ཡུ་ཁུ་རེན་ཤོར་བ་ཡིན་ན་རྒྱ་ནག་གི་ཁོ་རང་ཚོ་གོ་སྐབས་ལེན་ཡིན་མེད། ཡང་ད་དེ་ད་ལྟ་རྙོག་དྲ་ཚ་བོ་རེད། ད་དེང་སང་ཡང་རྒྱ་ནག་གི་སྲིད་འཛིན་ར་ཤི་ཡ་ལ་འགྲོ་ཚར་སོང་། འགྲོ་དེ་འདྲ་ཚོ་ད་ཁོ་ཚོ་གིས་ག་རེ་སྐད་ཤེས་ཀྱི་མེད་ཧ་གོ་མ་རེད། བྱས་ཙང་ལ་behind the scene ནས་ཁོ་ཚོ་ག་རེ་བྱས་ན་གང་ཤེས་རོགས། མ་ང་ད་ལྟ་ངས་སྐད་ཆ་ཅིག་གོ་སོང་བ། ད་ར་ཤི་ཡ་ལ་ད་རྡེའུ་རྫོགས། དཔལ་འབྱོར་གནས་སྟངས་དེ་དཀའ་ངལ་འཕྲད་དུས་ད་རྒྱ་ནག་དང་། ད་འོ་དེ་སྐད་ང་ཚོ་དྲི་བ་གཉིས་པ་འོ་དེ་རེད་ད། ད་རྒྱ་ནག་ལ་དེ་བྱས་ཨུ་རུ་སུ་དང་ཡུ་ཀེ་རེན་དམག་རྒྱག་བསྡད་དུས་ད་རྒྱབ་ལ་སུ་ཡོད་ལབ་ཡ་ཅིག་ཡོད་ར། རྒྱལ་ཁབ་སུས་སུ་རྒྱབ་སྐྱོར་བྱེད་ཀྱི་ཡོད། ཡུ་ཀེ་རེན་ལ་རྒྱབ་སྐྱོར་བྱེད་མཁན་སུ་སུ་ཡོད་རེད། གཙོ་བོ་ནི་ར་ཤི་ཡ་ལ་རྒྱབ་སྐྱོར་བྱེད་མཁན་སུ་འདྲ་བོ་རེད། ད་ར་ཤི་ཡ་རྒྱབ་སྐྱོར་བྱེད་མཁན་དྲང་པོ་བཤད་ན་ད་སེམས་པ་སྐྱོ་ཡ་རེད། སེམས་པ་སྐྱོ་ཡ་རེད་ད། སུ་སུ་ཡོད་ད། ད་ལུང་པ་ཡོད་ཐབས་སྐྱོ་བོ་དེ་འདྲའི་ནོར་ཐི་ཀོ་རི་ཡ་འདྲ་བོ་ཡོད། ད་ངས་སྐད་ཆ་གོ་ཡ་ལ་ད་ངས་རྒྱབ་སྐྱོར་ལབ་ན། རྒྱབ་སྐྱོར་ལབ་ནས་མ་རྒྱབ་སྐྱོར་གྱི་སྐད་ཆ་འདིར་ད་ཡང་རྒྱབ་སྐྱོར་ཨོ་ཕི་ཤལ་ལི་མ་རེད་ད། ད་ངེད་ཀྱི་བསམ་དུས་ཁ་ཤས་ག་ལབ་ཀྱི་འདུག་ལབ་ན། 100%ཨི་རན་ནས་ གནམ་གྲུ་དང་ཌོ་རོན་དེ་འདྲ་གཡར་ཡིན་ན་ཅིག་དེ་ཁ་ཅིག་ཅིག་རྡེའུ་ཁ་ཅིག་དང་སྐད་ཆ་བཤད་ཀྱི་ཡོད་ས་རེད་ད། ཨ་ནི་གཞན་པ་ནོར་ཀོ་རི་ཡ་འགྲོ་ཡ་རེད། ཁ་ཅིག་ན་ཁྱོད་རང་སྔོན་ལ་ཡིན་པ་ད་བཀག་སྡོམ་འདྲ་བོ་སེང་ཤོན་བྱེད་ཀྱི་འདུག་བ། ད་གལ་སྲིད་ཨ་རི་དང་ལུང་པ་འབྲེལ་བ་བྱེད་ཡིན་ན་གལ་སྲིད་ར་ཤི་ཡ་མཉམ་དུ་ཚོང་འབྲེལ་འདྲ་བོ་བྱེད་ན་ཁོང་ཚོ་གི་ཁ་ལོ་རེད་ཉེས་པ་བཏང་གི་ཡིན་ཅིག་ལབ་ཀྱི་འདུག་ད་ནོར་ཀོ་རི་ཡ་དང་ཨི་རན་འབྲེལ་བ་མེད། རྒྱ་ནག་ཡང་ཁྱོད་རང་ལབ་ཀྱི་འདུག་རྒྱ་ནག་ད་ལྟ་ངས་གཅིག་ཀློག་དུས་རྒྱ་ནག་གི་ད་ར་ཤི་ཡ་གི་རེ་བ་འདྲ་བོ་རྒྱག་གི་ཡོད་ས་རེད། རྒྱ་ནག་ནས་དེ་རྡེའུ་འདྲ་བོ་དང་གཅིག་ཡོད་ར་ད་ལོ་ཇི་སི་ཊིག་ཡིན་ནའི་ངས་བསམ་ན་རྒྱ་ནག་གི་ག་རེ་ལབ་ན་ལབ་ར་ཡིན་ནའི་རྒྱ་ནག་ཡང་མཚམས་མཚམས། They don't interfere in other countries' matters ལབ་ནས་ཁོང་ཚོས་མང་པོ་ཞིག་ལབ་ཀྱི་འདུག་ང་ཚོ་ལུང་པ་རྒྱལ་ཁབ་གཞན་པ་གི་ནང་གི་སྐད་ཆ་རྙོག་དྲ་ཁག་ལ་ང་ཚོ་ལག་པ་འཆང་གི་མེད་འགྲོ་ལབ་ཀྱི་ཡོད་རེད་ད། ཡིན་ནའི་ཁ་ཤས་ངས་བསམ་ན་མཚམས་མཚམས་ཀོན་སི་སི་ཊེན་སི་མཐོང་གི་འདུག་ཡིན་ནའི་ཡང་ཁོ་རང་ཚོས་ད་ལུང་པ་ཆེ་རུ་ཆེ་རུ་འགྲོ་དུས་བསམ་བློ་བཏང་བ་རེད། ད་ཁོ་རང་ཚོ་ལ་ཁེ་བཟང་ཡོད་མེད་ལྟ་དགོས་རེད་བ། རེད་ད་འདི་རེད། རྒྱ་ནག་གི་དེ་ལབ་ཡ་དེ་ཁོ་རང་ཚོ་ཁ་ལ་གང་འདྲ་དེ་ཡོད་རེད། དཔེ་ཆ་ཡོད་ན་ང་ཚོ་བོད་པའི་གི་གནས་སྟངས་ལུང་པ་གཞན་དག་གི་བོད་པ་ལ་འགྲོ་བ་མིའི་ཐོབ་ཐང་དུ་ཞུ་དགོས་ཟེར་ན་རྒྱ་ནག་ཁོ་རང་ཚོ་ཁ་ཅིག་ང་ཚོ་ནང་ལོགས་སྐད་ཆ་ཡིན། ནང་ལོགས་སྐད་ཆ་ཡིན་ཟེར་ཨིན་ཊར་ནལ་མེ་ཊར་ཇུས་གཏོགས་བྱེད་མ་ལ་ཁ་ཅིག་དེ་འདྲ་བོ་རེད། ཡིན་ནའི་ད་ཁྱོད་རང་ལ་ཡ་དེ་རེད། གང་ལ་ད་ལྟ་ཨི་རན་གི་ར་ཤི་ཡ་ལ་སྔོན་མ་རོགས་པ་ཞུ་བྱས་ཙང་ངས་མུ་མཐུད་ནས་བྱེད་ཀྱི་རེད་དྲན། རོགས་པ་ཟེར་ན་ད་ཁོང་ཚོ་ཚོང་འབྲེལ་རང་ར། ཚོང་འབྲེལ་རེད་རེད། ད་ད་ལྟ་ཌོ་རོན་ཆུང་ཆུང་དེ། ད་ཕ་ངས་གི་དེ་འདི་དེའི་སྐབས་སུ་རེད། ད་ཟླ་བ་ཁ་ཤས་ངས་ཚགས་པར་མཐོང་སོང་། པར་ལྟ་ན་ཆེན་པོ་ཞེ་དྲག་མི་འདུག་རྡོག་རྡོག་ཞིག་མ་ཤེས། དེ་ནི་དེ་ཁོང་ཚོ་གི་ད་ཁ་ཅིག་བཤད་ཀྱི་དེ་ནང་ལ་གཏོང་དེའི་ནང་ནས་མ་ཅིག་རྡེའུ་དང་འབར་རྫས་འཕེན་ཡ་གི་མེད། དེ་ཡང་ཁོང་ཚོ་ལ་རྦད་དེ་ར་ཤི་ཡ་ཁོ་རང་ཚོ་ཁ་ཤས་དེ་ཡག་ག་ཡིན་ཟེར་བ། ཅ་ལག་དེ་མ་གཏོང་ཆེད་སྔོན་ལ་ད་ལྟ་ཨི་རན་ནས་ལས་རྒྱུ་དེ་ཚོ་གཏོང་ཡ་གི་མེད། དེ་ཡང་རྦད་དེ་མི་མང་དཀྱུས་མ་བསད་ཡ་འདྲ་བོ་དང་དེ་འདྲའི་ཁང་པ་དེ་འདྲའི་གཏོར་བཤིག་གཏོང་ཡ་ད་ནན་པོ་མ་རེད་དོ། རེད་རེད་རེད། རེད་རེད་རེད། ཡག་པོ་བྱུང་། ད་ང་ཚོ་དྲི་བ་གཉིས་ཏན་ཏན་འགྲོ་བྱས། ད་ང་ཚོ་ད་དེ་ལ་མཚམས་བཞག་བཞག་མ་རེད། གཞན་པ་ག་རེ་འདུག་ཁྱེད་རང་གཅིག་དྲན་གྱི་འདུག་གཞན་པ་དམིགས་བསལ་ཅིག་མི་འདུག་པ། དེ་སྐོར་ལ་ཨེ་བྱས་མི་འདུག་འདི་ཆོར་འདི། མ་ད་ང་ཚོ་སྣུམ་སྐོར་ལ་སྐད་ཆ་བཤད་སོང་། དམག་སྐོར་ལ་སྐད་ཆ་བཤད་སོང་། རྒྱ་ནག་སྐོར་སྐད་ཆ་བཤད་སོང་། ད་ཡག་པོ་བྱུང་། ད་ཡིན་ནའི་ད་རིང་ང་ཚོ་ཡུཀ་རེན་དེ་དང་པོ་དེ་བརྗོད་གཞི་དང་པོ་དེ་ཡུཀ་རེན་སྐོར་ལ་བྱས། ཨ་ནི་རྗེས་མ་ཕལ་ཆེར་ང་རང་བསམ་ན་ད་ང་ཚོ་གོ་བསྡུར་བྱེད་ཀྱི་རེད་བ། རྒྱ་ནག་གི་ལྒམ་བུ་སྐོར་ལ་སྐད་ཆ་བཤད་དགོས་བསམ་སོང་། ཨ་ལེ་ལེ་ལེ་བུ་ལོང་དེ་རེད་རེད་ལྟ་དགོས་ར། ཨ་ནི་དེ་རྗེས་ཙམ་པོ་ཡང་བསམ་ཚུལ་ཁ་ཤས་ཡོད་རེད། ད་ལྟ་ཨ་རིའི་ཆབ་སྲིད་དང་ཅི་ལས་ང་ཚོ་གྲ་སྒྲིག་བྱེད་ཀྱི་བྱེད་ཀྱི་མུ་མཐུད་ནས་ང་ཚོ་གནས་ཚུལ་སྤེལ་གྱི་སྤེལ་གྱི་བྱེད་ཀྱི་ཡིན། ཨ་ནི་དོ་སྣང་བྱེད་པ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གཞན་པ། ད་དེ་མ་ཤི་མི་ཟེར་གི་མི་འདུག་མི་འདུག་མི་འདུག་ཨ་ནི་འོ་དྲན་པ་ཡོད་ཡོད་མ་ད་དེ་ལའིཀ་སྤྲད་ཡ་མེད། འོ་དགའ་རྟགས་སྐྱེ་བྱས། ཨ་ནི་མཆན་བྲིས་རོགས་གྱིས། གལ་སྲིད་ཁྱེད་རང་ཚོ་བསམ་ཚུལ་ག་རེ་ཡོད། ང་ཚོ་གི་ག་རེ། ཨ་ནི་སབ་སི་ཀ་རའིབ་ཡིན་ན་བྱེད་རོགས་གྱིས། སབ་སི་ཀ་རའིབ། འོ་དྲན་པ་ཨ་ནི་ཏིང་ཀ་འདི་ག་ཚོད་བེལ་འདི་ཡིན་གཅིག་མིན་གཅིག་དྲིལ་བུ་མནན་རོགས་གྱིས། མནན་རོགས་གྱིས། ཨ་ཡ། ཨ་ནི་བདེ་ཆེན་ཁ་བཏགས་ནས་ཨ་ནི་ཅིག་རྒྱབ་སྐྱོར་གནང་བ་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ཚོ་གཉིས་ཀྱི་སྤེལ་རོགས་གྱིས། ལགས་སོ། ཐུགས་རྗེ་ཆེ།